Welcome, welcome, welcome to the world of energy. Energy, energy. གསན་མཁན་དྲ་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་སྙན་མོ་དབྱངས་ཀྱི་འགྱུར་ཁུག་འཕྲིན་འདི་ལ་དོ་ཁུར་དང་རྒྱབ་སྐྱོར་གནང་བར་གུས་མོ་ཡིན་ན་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གུས་མོ་ནི་སྙན་སྒྲོན་པ་ཚེ་རིང་དབྱངས་ཅན་ཡིན། དེ་རིང་གུས་མོས་རྣམ་པ་ལྷན་རྒྱས་ཚོར་གྲ་སྒྲིག་ཞུས་ཡོད་པའི་ནང་དོན་དེ་ཡིན་ན། བོད་ཀྱི་བཙན་པོ་དང་པོ་གཉའ་ཁྲི་བཙན་པོ་ཞེས་པའི་ནང་དོན་དེ་རྣམ་པ་ལྷན་རྒྱས་ཚོར་མཉམ་སྤྱོད་ཞུ་འདོད་ཡོད། རེ་བར་རྣམ་པ་ལྷན་རྒྱས་ཚོས་ཐུགས་ལྷོད་ལྷོད་བྱས་གསན་རོགས་གནང་། བོད་ཀྱི་བཙན་པོ་དང་པོ་གཉའ་ཁྲི་བཙན་པོ། བོད་ཀྱི་བཙན་པོ་དང་པོ་གཉའ་ཁྲི་བཙན་པོ་ནི་སྤྱི་ལོའི་སྔོན་གྱི་མེ་ཡོས་126ལོར་སྤོ་བོའི་ཡུལ་དུ་འཁྲུངས་པ་དང་། ད་དུང་བཞེད་པ་གཞན་ཞིག་ཡོད་ལ། ལྷག་པར་དུ་བོན་ལུགས་ལྟར་ན་དེ་ལས་ལོ་མང་པོས་སྔ་བ་ཡོད། ཆུང་ནས་དཔའ་རྩལ་སོགས་གཞན་གྱིས་བསྡུར་ཐབས་བྲལ་བས་བུ་སྤུན་དང་ཁྱིམ་མཚེས་སོགས་བར་ཕན་ཚུན་མ་འཆམ་པར་ཀོང་པོ་དང་དྭགས་པོ་སོགས་བརྒྱུད་ཡར་ཀླུང་ཁུལ་དུ་ཕེབས་པར་རྟེན་འབྲེལ་འགྲིག་པའམ་ལམ་འགྲོ་རྒྱུགས་ཏེ། བོན་ཤེས་པ་ཅན་12ཏེ་བཙན་པོ་ཀླུ་དང་གཉགས། བཙུན་པ་ཁྱུང་དང་གནུབས། གཉའ་སེ་དང་སྤོ་ཞེས། ཡང་འབངས་དྲུག་དང་། ལྷ་བོ་ལྷ་སྲས་དང་སྲིད་བོན། མ་བོན། ཅོག་ལ་བོན། ཞང་ཞུང་བོན། མི་ཚེ་བོན་བཅས་དང་མཇལ་བས་གཉའ་ལ་ཁྲི་བརྗེས་ཏེ་བཏེགས་ནས་བཙན་པོར་བཀུར་ཏེ་གསེར་ཁྲིར་མངའ་གསོལ་བས་མཚན་ལའང་གཉའ་ཁྲི་བཙན་པོ་ཞེས་བཏགས། དེ་ཡང་གཉའ་ཁྲིའི་བྱོན་ལམ་ལྷ་རི་གྱང་ཐོ་ཞེས་པར་བཤད་ཚུལ་མང་པོ་ཡོད་ཀྱང་དོན་དངོས་སུ་རི་དེ་ནི་ཀོང་པོ་ཉིང་ཁྲི་རྫོང་ཁོངས་སུ་ཡོད་པའི་བན་བོན་གཉིས་ཀའི་གི་གནས་རི་གྲགས་ཅན་ཞིག་ཡིན་པ་མ་ཟད། རི་དེ་བརྒྱུད་ནས་གཉའ་ཁྲི་གི་བྱོན་པའི་ལམ་བར་གྱི་ས་ཆ་དམངས་ཁྲོད་ཀྱི་བཤད་རྒྱུན་མང་པོ་ཡོད། འོན་ཀྱང་ལོ་རྒྱུས་ངོ་མ་ནི། ཡུམ་བུ་བླ་མཁར་གྱི་དཀར་ཆག་འབྲིང་བའི་ནང་བཤད་དོན། སྤོ་བོ་ཡུལ་ན་བྱ་མོ་བཙུན་བྱ་བའི་མངལ་ནས་ཐེའུ་བྲང་སྤུན་དགུ་སྐྱེས་པའི་ཆུང་མཐའ་ཨུ་བི་ར་བྱ་བ་ཞིག་ཡོད། བཞིན་གྱི་དཀྱིལ་འཁོར་ལེགས་པ་དང་ཕྱག་སོར་དྲ་བས་སྦྲེལ་བ། ཤིན་ཏུ་མཐུ་ཆེ་བས་ཡུལ་མི་ཀུན་གྱིས་ཕུད་དེ་བོད་དུ་བྱོན་པའི་ཚེ། བོད་དམག་རྣམས་རྗེ་བོ་འཚོལ་བ་དང་བྱང་ལམ་གཡའ་ལ་གོང་དུ་འཕྲད་ནས། ཁྱེད་སུ་ཡིན། གང་ནས་འོང་། ཞེས་དྲིས། ང་སྤོ་བོ་ཡུལ་ནས་ཡོང་བ་ཡིན། ད་ང་བོད་ལ་འགྲོ་མཁན་ཡིན་ཞེས་དྲིས། ལབ། འོ་ན་ཁྱོད་ལ་ནུས་པ་ཅི་ཡོད་ཞེས་ཟེར། དེ་ན་རེ་ང་ནུས་མཐུ་ཆེ་བས་ཡུལ་མི་ཀུན་གྱིས་ཕུད་པ་ཡིན་ཞེས་ལན་བཏབ། འོ་ན་ཁྱོད་ཀྱིས་བོད་ཀྱི་རྗེ་བོ་ཨེ་ནུས་ཞེས་དྲིས་པས། ཁྱེད་རང་རྣམས་ཀྱིས་གཉའ་བར་ཁྲི་ལ་བཏེག་ཅེས་དང་། མཐུ་དང་རྫུ་འཕྲུལ་དོན་གྱིས་མི་ཟ་ཟེར་བ་དང་དེར་འབངས་རྣམས་ཀྱིས་ཇི་ལྟར་གསུངས་པ་བཞིན་གཉའ་བར་བཏེག་ནས་རྗེ་རུ་བཀུར་བས་མཚན་ཡང་གཉའ་ཁྲི་བཙན་པོ་ཞེས་ཐོགས་སོ། གསན་གྲོགས་ལྷན་རྒྱས། དེ་རིང་གི་ནང་དོན་སྐོར་ལ་ཡིན་ན་ཞུ་མཚམས་ད་ག་ཞིག་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཞུགས་བདེ་བྱ་དགོས།